དགེ་བ་ཕུན་སུམ་ཚོགས་པར་བགྱི། རང་གི་སེམས་ནི་ཡོངས་སུ། འདི་ནི་སངས་རྒྱས་བསྟན་པ་ཡི། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་གསལ་བ་ཇི་ལྟར། རྨི་ལམ་ལམ་དུ་སྤྲུལ་ལྟ་བུ། འདུས་བྱས་ཆོས་རྣམས་འདི་ལྟར་བདག། བསོད་ནམས་ཡང་གོང་པ་བཟང་ནས་རྐྱེན་གྱི་དགྲ་དང་། གང་དག་རྣམ་དག་ཆེ་བའི་ལམ་གྱི་ལས། ཟབ་མོའི་མཚོ་ལས་འགྲོ་རོལ་པར་ཤོག་ཕྱོགས་བཅུ་དུས་གསུམ་གྱི་སྡིག་སྒྲིབ་བཤགས་པ་ཐམས་ཅད་ཀྱི་གང་ཟག་ ཨ་ནི་དེ་དང་ཆབས་ཅིག་ད་ལྟ་ཆུ་ཚོད་དང་པོ་ཏག་ཏག་ལ་ཡ་ད་ལྟ་ང་ཚོ་བཞེས་མོ་ཡར་དུ་བྱས་ནས་ཕུལ་བ་ཡིན། ཨ་ནི་དེ་དང་གཅིག་བྱས་ད་ལྟ་བཞེས་མོ་ཕུལ་བའི་སྐབས་སུ་ལ་ཡ་ཨ་ནི་ངའི་དཀའ་ལས་ཡིན་ལབ་མཁན་འདུག་ད་ང་ཅིག་ཅིག་དཀའ་ལས་ཡིན་ལབ་མཁན་འདུག་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་གནང་ཞེས་ཞུ་ཡ་ཡིན་རོ། ཨ་ནི་ཞལ་དཀར་ཡོང་དུས་ཁ་ཐུག་དེ་ཕེབས། ད་ག་རང་དེ་ནས་བཞེས། འདི་མ་གཏོགས་ཅིག་གིས་ཡང་ང་ཅིག་ཅིག་དཀའ་ལས་ཡིན། ང་ཅིག་ཅིག་ལས་རོགས་བྱེད་ལབ་མཁན་ཚོ་དེ་འདྲ་རྩ་བ་ཉིད་ནས་མ་གནང་རོགས་གནང་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དེ་མོག་མོག་བཟོས་དུས་ཤ་མོག་མོག་སྦྱིན་བདག་མ་མ་གཅིག་རྒྱལ་མོ་རེད་ལགས་སེ། མོག་མོག་ཟེར་མཁན་གཅིག་ལས་གཅིག་ཡག་འདུག་དེ་མཁས་པོ་རྐྱང་རྐྱང་རེད་ཤག་མོག་མོག་ཨ་ལུ་མོག་མོག་ དེ་ལ་ལེ་ལེ་ཟེར་འདུག་ཚང་མ་པ་པ་ལེ་ལེ་ཟེར་འདུག་དེ་ཁོ་རང་ཡང་ཡུ་ཊུབ་པར་ཅིག་རེད་དེ། KZ Vlog། དེ་གཅིག་ལས་གཅིག་ཉིན་པ་འདུག་དེ། གཅིག་ཉིན་པ་ད་ང་ཚོ། ལེ་ལེ་ཟེར་གི་འདུག་ཚང་མ་དེ་ལ། ད་དེ་རྒྱ་མཚོ་སླེབས་སོང་། དེ་མོག་མོག་ཟེར་བ་རྒྱ་མཚོ། རྒྱ་མཚོ་སླེབས་སོང་། དེ་ལ་ཚང་མ་གོ་གོ་ཟེར། ཞེ་མོ་ཞེ་མོ། དེ་གྲངས་འཛིན་ཟེར་གི་འདུག་ཁྱི་ར་གྲངས་འཛིན། ཁྱི་ར་ཁྱི་ར་ཁྱི་ར། ཨ་འདི་མོག་མོག་ཞེ་མོ་ཟེར་རོགས་གནང་ང་ཞེ་མོ་དེ། སྤུས་གཙང་ཟེར་ད་ཞེ་མོ་དེ། ཞེ་མོ་ཞེ་མོ། ད་རེད། སི་པན་དམར་པོ། ད་མོག་མོག་ཟོས་ཙང་རེ་སི་ཕྱིན་བསྡད་ཤག་ཁོང་ཚང་མ་རེ་སི་ཕྱིན་ནས། མོག་མོག་ཟོས་ཟོས་ག་ལེ་ག་ཟེ། དེ། ད་དེ་ཟོས་ཚར་ཤག་ད་དེ་མོག་མོག་བཙུགས་ནས་བཞག་ཤག་དེ། རྒྱ་མཚོ་དེ་ very good། རྒྱ་མཚོ་གཅིག་དེ་བཞག་དེ་ནས་དེ། རྒྱ་མཚོ། དེ་མོག་མོག་ཁོ་ལས་ཀ་བྱེད་དེ་ཤག་རྒྱ་མཚོ་དང་ང་འདྲ་ཡག་པོ་ལས་ཀ་བྱེད་ཤག་ ཨ་ནི་ད་ཞོགས་མ། ཞུ་ཆུ་ཚོད་ག་ཚོད་འདི་ལས་ཀ་བྱེད་དེ། ཆུ་ཚོད་7་པ། ཆུ་ཚོད་7་པ་ནས་ད་ནི་ཆུ་ཚོད་ག་ཚོད་རེད་ཤག་ཆུ་ཚོད་ག་ཚོད་ཟིན་ཤག་ད། ཆུ་ཚོད་ག་ཚོད་ད་ལྟ་ག་འདུག་ད་ལྟ་ཆུ་ཚོད་དང་པོ་ཟིན་པ་འདུག་ད། ཆུ་ཚོད་ག་ཚོད་7་པ་ནས་ལས་ཀ་བྱེད་ར། 7་པ་ནས་ད་ད་ལྟ་བར་ལས་ཀ་བྱེད་ཀྱི་ཡོད་ར། ཨ་ཇོ་མ་ཚེ་རིང་མོག་མོག་སྐབས་ཐོག་ལེན་དགོས་རེད་ལེན་དགོས་མ་རེད། སྐབས་ཐོག་ལེན་མ་རེད་ཤག་མ་གཞི་ནས། མི་མེད་ན་ཡོང་མ་རེད་ལ་ས། མི་མེད་ན་ཡོང་མ་རེད། ཨ་ཇོ་མ་ཚེ་རིང་ལ་རེད། འདི་རེད། ནང་ལ་འཛུལ་ར། ཞྭ་མོ་གྲ་སྒྲིག་རེད་ཤག་ལས་སུབ་སུབ་མར་ཁུ་རེད་ཤག་སུབ་མར་ཁུ། སུབ་རེད་སུབ། སུབ། སུབ་ཡ་སུབ་ཡ། སུབ་ཡ་སུབ་ཡ། དེ་གྲང་རྫས་རེད་ཤག་གྲང་རྫས་ཞིམ་པོ་བཟོས་ཤག་ད་དེ། མོག་མོག་ཁྱེད་ཚོའི་མི་རེ་རེ་ལ་ག་ཚོད་ག་ཚོད་ཡོད་རེད། བརྒྱད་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 ཡོད་རེད་ལ། མི་རེ་རེ་ལ། པར་ཊི་རེད་ཤག་ལས་ད་པར་ཊི། ཨ་ཅེ་ཀུན་བཟང་། ཅི་ལགས་དབང་གིས་མོག་མོག་ཞིམ་ལེ་ཆ་ཤག་དཔེ་ཡག་པོ་དེ། མོག་མོག་འདུག་གྲང་རྫས་འདུག་སུབ་འདུག་ཞེ་པོ་རེད་ཤག་ད་ས་ག་ཟླ་བ་སྐྱིད་པོ་རེད་དེ། ཨ་མ་ད་ཡིན་དེ་མི་འདུག་ཨ་ལས་ཡིན་ཤག་ཨའོ། ཨོ་ཁེ། མོག་མོག་ལ་ནི་དེ་འདྲའི་སྐོར་དེ། གྲང་རྫས་ཞིམ་པོ་བཟོས་ཤག་དེ། ཆེ་ག་ཙི། ཀེ་ལ་མོག་མོག་ག་འདྲ་འདུག་སྐད་གྲགས་རེད་དེ་ཀེ་ལ། སྤུས་གཙང་ཅིག་ད་མོག་མོག་དེ་བགོ་བཤའ་རྒྱག་གི་འདུག་དེ་ཚང་མ། ལས་ཀ་བྱེད་མཁན། དེ་ནས་སོ་ཅིག་རྒྱབ། ཨ་འདུག་ཅིག་དེ། ལས་ཀ་བྱེད་མཁན་རེད་ལ། དེ་ལས་ཀ་བྱེད་མཁན་ཤི་ནས་ཟ་བར་དུ་མོག་མོག་ཨ་མ་མཁའ་འགྲོ་དེ་སི་པན་ཁོ་ར་ཁང་ཞིག་རུ་སོང་། མ་རེད། སི་པན་གྱི་ཆུ་ཆུ་ཆར་ཞིག་གཅིག་བླུགས་ཡིན་དེ་ར་འདི་ཁོ་ར་ཁྱབ་སི་ཁོ་ར། དེ་ལ། དེ་ལ་མོག་མོག་ཞིམ་པོ་ཆགས་དེ་གི་ལ། ལ་དཔེ་ཞིམ་པོ། ཨ་ལས། ལས་ཀ་བྱེད་མཁན་ལ་སི་མོག་མོག་ཡག་ཞིམ་པོ་བཟོས་ཡོད། ཚང་མ་རྐུབ་རེ་སྐྱོན་གྱི། ལས་ཀ་བྱེད་མཁན་ཚང་མ་རྐུབ་རེ་སྐྱོན་གྱི་ར་ར། བུ་མོ་ཚང་མ་དོད་སྐྱོར། ལས་ཀ་བྱེད་མཁན་ཚང་མ་རྐུབ་དོད་སྐྱོར་ར་ཡོད་རེད་ས། ཚིག་གི་མོག་མོག་ག་འདྲ་འདུག་ཅུ་ལ་མོག་མོག་ཞིམ་པོ་བྱུང་ཟེར།